ཨ་ནི་ང་རང་ལ་དོགས་པ་ཁ་ཤས་དོགས་པ་ཨོ་ཟ་མྱོང་ཡོད། ཨ་ནི་འདི་རང་ནང་ནས་ང་རང་གི་དོགས་པ་མ་དང་ལ་ཡིན་ད། ཁྱེད་ཚོ་གཉིས་ལ་ཡང་ཨ་ནི་ད་དྲི་བ་ད་ལན་དོགས་པ་འདྲ་ཅིག་འདུག་ར། ང་རང་མ་དྲིས་ཡ་ད་ཁྱེད་ཚོ་དང་པོ་འོད་ཟེར་ལ་དོགས་པ་ཁ་ཤས་ཤིག་དྲི་དགོས་འདུག་ར། ཨ་ནི་དོགས་པ་དང་པོ་འདི་ག་རེ་ལབ་ན། གྷན་དྷི་ཁོང་ཡ། སའུཐ་ཨ་ཧྥི་རི་ཀ་ག་རེ་བྱས་ནས་སྦྱང་ག་རེད། སྤྱིར་བཏང་གི་རྒྱ་གར་ལ་ལྟ་བ་ཡིན་ན་སློབ་གྲྭ་མང་པོ་ཡོད་རེད་དེ་འདུག་ཡིན་ན་ཡང་ད་ལོ་སའུཐ་ཨ་ཧྥི་རི་ཀ་ལ་འགྲོ་དགོས་པའི་ད་དགོས་དོན་འདྲ་ག་རེ་རེད་དྲན་གྱི་འདུག་ཁྱེད་རང་གིས། ཨ་ལེ། སྤྱིར་བཏང་གི་ཁོང་ད་རྒྱལ་ས་ལོན་ཌོན་ལ་ད་སློབ་སྦྱོང་བྱེད་པར་འགྲོ་ར་ཡང་། ས་ཆ་དེ་འདྲའི་ཅིག་ལ་སློབ་སྦྱོང་བྱེད་མཐར་ཕྱིན་ན་ཡང་ད་དུང་རྒྱ་གར་ལ་ལོག་ར། དེ་སྐབས་སུ་ད་ཁོང་ཁྱིམ་ཕ་དེ་ཁྲིམས་ཁང་ལ་འགྲོ་དུས་སུ་ཁོ་སྐད་ད་རྒྱ་གར་དང་ཁོང་ཚོ་གི་མི་མཉམ་དུ་ད་སྐད་ཆ་བཤད་མ་ཤེས་ལ་ཡོད། སྐད་ཆ་བཤད་མ་ཤེས་ཨ་ནི་དེ་ལབ་མ་ཤེས་ནི་ཐར་བསྡད་ས་རེད་ཡོད་ཁོ། གྷན་དྷི་ཁོང་ཁར་ར་ཨ་ནི་དེ་རྗེས་ལ་ཁོང་ལ་ད་དམིགས་བསལ་གཞུང་གི་ལས་ཀ་འགྲོ་རག་ཡོད་ས་མ་འདུག་ཡོད་སོང་། དེ་བྱས་ནས་ཁོང་ཡང་སྒོ་ནས་ས་ད་ཏིས་ཡག་པོ་འགྲོ་ཆ་ཞིག་འདུག་ཨ་ནི་སའུཐ་ཨ་ཧྥི་རི་ཀ་ལ་ཁྲིམས་ཀྱི་སྐོར་ལ་སྦྱང་ག་འགྲོ་རེད་བསམ། འདི་རོ་རེད་འདི་འགྲོ་ཅིང་ཟེར་སོང་། ཁྲིམས་ཀྱི་སྐོར་ལ་སྦྱང་ག་གཙོ་བོ་དེ་ཁྲིམས་ཀྱི་སྐོར་ལ་སྦྱང་ག་འགྲོ་རེད་འགྲོ། ཨ་ལེ། ཨ་ནི་ད་རུང་དོགས་པ་ཞིག་འདུག་ཨ་འདི་ག་ཡིན་ལབ་ན། ཁོང་གིས་སྤྱིར་བཏང་གི་སྤུ་གུ་འདི་ཚོ་ལ་སྤྱིར་བཏང་ཨ་མ་འདི་ཚོ་གིས་ན་སོ་སོའི་བརྩེ་བའི་ངོས་ནས་བལྟ་བ་ལ་སོ་སོ་གི་སྤུ་གུ་རེད། ད་ཡིན་ན་ཡང་གཞན་པ་འདི་ཚོ་ལ་ཡང་གྷན་དྷི་ཁོ་རང་གིས་ཡང་ལྟ་སྟངས་དམིགས་བསལ་འདྲ་ཅིག་ཡོད་ལབ་ད། སྤུ་གུ་གཞན་པ་འདི་ཚོ་ལ་ལྟ་སྟངས་ཁོ་རང་ཚོ་ལ་བརྩེ་བ་གཞན་པ་ཅིག་འགྲོ་སྟངས་འདི་གཙོ་བོ་སྤུ་གུ་ལ་ད་བརྩེ་བ་དབྱེ་བ་མེད་པ་སྤྲད་དགོས་པའི་རྒྱུ་མཚན་འདྲ་ཅིག་ག་རེ་ཡིན་ན་ཁྱོད་རང་གིས་ཧ་དྲན་གྱི་འདུག་ཨ་ལེ་ལེ། ད་སྤྱིར་བཏང་གི་ཁོང་ད་སྤུ་གུ་དེ་ཚོ་ལ་བརྩེ་བ་ཞེ་པོ་བྱེད་ཀྱི་འདུག་ར། ད་བརྩེ་བ་དེ་བྱེད་དགོས་པའི་རྒྱུ་མཚན་འདུག་ད་ཞེ་ན་ངའི་བསམ་པ་ལ་ད་ཁོང་སྤུ་གུ་དེ་ཚོ་ག་རེ་ལབ་ན་མ་འོངས་པའི་རེ་བ་རེད། དཔེར་ན་སོ་སོ་གི་རྒྱལ་ཁབ་སྲུང་མཁན་དང་རྒྱལ་ཁབ་ཀྱི་གཅིག་ཡོད། ད་དེ་ཡར་རྒྱས་ག་འདྲ་ཞིག་ཆགས་ཀྱི་ཡོད་མེད་སྤུ་གུ་ལ་རག་ལས་ཀྱི་འགྲོ། ཁོང་གིས་མཐོང་གི་ཡོད་ས་རེད་ཡ། ཁོང་གིས་མཐོང་སྟངས་ལ་ད་སྤུ་གུ་དེ་ཅིག་མ་འོངས་པའི་སོན་རྩ་འགྲོ་ལ་ན་ད་མ་འོངས་པའི་རེ་བ་དང་ཁོང་ཚོ་ཆགས་བསྡད་ཀྱི་འདུག་དེ་གི་ཡང་ནི་ཁོང་གིས་ཅིག་སྤུ་གུ་དེ་ཚོ་ལ་བརྩེ་བ་དང་བྱམས་པོ་དེ་བྱེད་དགོས་པའི་རྒྱུ་མཚན་འདི་རུ་རེད་བསམ་གྱི། ཨ་ལེ་ད་ལབ་པ་ཡིན་ན་ད་མ་འོངས་པའི་ད་མིག་དཔེ་དང་མ་འོངས་པའི་ད་ཅིག་རེད་འགྲོ་ལབ་པ་ར་ད་སྤུ་གུ་འདི་ཚོ། རེད་རེད། མ་འོངས་པའི་ད་ཡར་རྒྱས་ཀྱི་ཅིག་ཡོད་ར་ད། ཁོང་ཚོ་ཡིས་བྱེད་ཀྱི་ཡོད་ར། ད་མི་རྒན་རྒོན་དེ་ཚོ་ཡང་ད་ལྟ་ཡི་རྒན་རྒོན་དེ་ཚོ་ད་མ་འོངས་པ་བསྡད་ས་ནས་རྗེས་ལ་ད་དེ་སྐབས་སུ་སྤུ་གུ་དེ་ཚོ་རྗེས་ལ་ཚར་འདུག་བསམ་ཁོང་ཚོ་ཅིག་སྦྱོང་དགོས་ར་ཡ་དེ། ད་སྤུ་གུ་དེ་ཚོ་བྱེད་ཀྱི་རེད་བསམ་རེད་དེ་རེད། དེ་རེད་བསམ། ཨ་ལེ། འདི་དོགས་པ་དེ་ང་ཁ་སང་ནས་མང་པོ་ཤར་ས་རེད། འདི་དོགས་པ་དེ་སེལ་ལ་ཆེད་དུ་ཐུགས་རྗེ་ཆེ་ར། ད་ལོང་དོགས་པ་གཅིག་འདུག་ཨ་ནི་འདི་ག་རེ་ལབ་ན། དོགས་པ་འགྲོ་རང་རེད། ད་འདི་ག་རེ་ལབ་ན། ཁོང་གྷན་དྷི་ཁོང་གི་ད་སྤྱིར་བཏང་གི་མིང་དངོས་སུ་ལྟ་བ་ཡིན་ན་ཀ་རམ་ཅན་གྷན་དྷི་འགྲོ་ཟེར་དགོས་ར་ད། ཡིན་ན་ཡང་ད་ལོ་ཁོང་མ་ཧཱ་ཏ་མ་ལབ་ཡ་འགྲོ་དང་འདི་མིང་སུས་བཏགས་པ་དང་ཨ་ནི་འདི་གི་དོན་དག་གཙོ་བོ་དང་དེ་འདྲ་ག་རེ་ཡིན་ན་དོགས་པ་འགྲོ་ས་སོང་ང་། ཨ་ལེ་ལེ་ལེ། ད་ཁོང་ལ་ད་ལྟ་ང་ཚོ་ཡི་མ་ཧཱ་ཏ་མ་གྷན་དྷི་ལབ་དགོས་པའི་རྒྱུ་མཚན་འདི། ད་དང་པོ་ཁོང་ལ་འདི་མ་ཧཱ་ཏ་མ་ལབ་ཀྱི་མིང་ཐོབ་པའི་མ་རེད། དེ་སྔོན་ལ་སྔོན་མ་རྒྱ་གར་གྱི་མཁས་པ་ཆེན་པོ་འདི་ར་བིན་དྲ་ནཱཐ་ཊེ་གོར་ལབ་ཀྱི་ཁོང་ཡོད་ས་རེད་ཡོད། ཁོང་གིས་ཨ་ནི་ཁོང་བདག་ཉིད་ཆེན་པོ་གྷན་དྷི་འདི་ད་སྤྱིར་བཏང་གི་བ་རང་མི་བཟང་པོ་གཤིས་ཀ་བཟང་པོ་འགྲོ་མཐོང་ཨ་ནི་གཞན་དོན་སྒྲུབ་མཁན་དཔེ་མཐོང་རེད་ཡོད། ཁོང་གི་སྣང་བ་ལ་གཞན་དོན་སྒྲུབ་མཁན་ཅིག་མཐོང་། དེ་ནི་ད་མི་འདི་དངོས་གནས་མི་བསམ་བློ་རྒྱ་ཆེན་པོ་དང་མི་གཞན་ཕན་སྒྲུབ་མཁན་ཅིག་རེད་འདུག་བསམ་ནས་ད་རང་བཞིན་འདི་གཙང་མ་ཡིན་པ་ཡོད་སེམས་ད་ནང་སེམས་འདི་གཙང་མ་ཡིན་རེད་བསམ་ནས་ཨ་ནི་ཁོང་ལ་མ་ཧཱ་ཏ་མ་ལབ་དེ་མིང་བཏགས་བཞག་རེད་འགྲོ་བསམ་གྱི་ཡོད། སྤྱིར་བཏང་གི་མ་ཧཱ་ཏ་མ་ལབ་ན་ག་རེ་ལབ་ཀྱི་ཡིན་ན་མ་ཧཱ་ཏ་མ་ལབ་ཡི་དོན་དག་འགྲོ། མ་ཧཱ་ཏ་མ་ལབ་དེ་ད་ཨིན་ཇི་སྐད་ནས་ལབ་པ་ཡིན་ཞིང་། ཨིན་ཇི་སྐད་ནས་ལབ་པ་ཡིན་ན། འདི་ལས་ད། ཨིན་ཇི་སྐད་ནས་ཧ་མ་ཟིག་སོལ། ཨ་ལེ་ད་ཁྱེད་རང་གིས་ལབ་པ་ཡིན་ན་ད་གཞན་དོན་སྒྲུབ་མཁན་འདྲ་ཡིན་ན་དེ་འདྲ་ཡིན་ཟེར་བར་ཅིག་མ་ཧཱ་ཏ་མ་ལབ་ན། Great soul འགྲོ་ལབ་ཡིན་ས་རེད། Great soul འགྲོ་ལབ་ཡིན་ད་ཨིན་ཇི་སྐད་ནས་ལབ་པ་ཡིན་ན་དེ་འདྲ་འགྲོ་ལབ་ཡིན་ད། ཨིན་ཇི་སྐད་ནས། རེད། Great soul འགྲོ་ལབ་ཡིན་ས་ཡང་། ཨ་ལེ་ད་ཡིན་ཁྱེད་རང་གིས་ད་ལབ་པ་བཞིན་ཨ་ནི་དང་པོ་ནས་ཁོ་རང་འདི་ལབ་ས་ཨ་ནི་དེ་རྗེས་ང་རང་འདི་དྲན་པ་འགྲོ་ལབ་ཡ་ཅིག་ཨོ་ཡ་ཨ་ནི་ཐུགས་རྗེ་ཆེ་གནང་ཨ་ནི། ཁྱེད་རྣམ་པ་ལ་དོགས་པ་འགྲོ་ཡས་ད་ཁྱེད་གཉིས་ལ། ཨོ་འདི་ཞིག་ལ་དོགས་པ་ཡོད། དོགས་པ་ཡོད་ད་ནི། དོགས་པ་ང་ཡོད་ད་དོགས་པ་གསུམ་ཞིག་ཡོང་ལ། ད་འདི་དང་པོ་ཁྱོད་དྲི་བ་དྲིས་མེད་པས། ཁྱོད་དོགས་པ་ཡོད་འདི་ང་ཚོ་ད་ལྟ་རང་ཁྱོད་ཡང་ཁོའི་དོགས་པ་འདི་ལ་ས་ས་ར། ཨ་ནི་ཁྱོད་ལ་དོགས་པ་ཁ་ཤས་ཡོད་ན་ཡང་ང་ཚོ་ཡི་དེ་ཚོ་ཡོད་ར། ཨ་ལེ་ང་ཁ་སང་དེབ་ཀློག་དུས་སྐབས་སུ་ད་ངས་ད་ཀློག་དུས་སྐབས་སུ་ཁ་ཤས་ཤིག་མ་ཤེས། ད་ག་རེ་འགྲོ་ཡིན་ན་བསམ་ནས་ཅིག་བསམ་བློ་ཁྱེད་ཚོ་རུ་ག་རེ་བྱས་ཕན་ཚུན་རུ་ཅིག་ཁ་ཤས་ཅིག་བྱུང་ཡོད་ར། ཕན་དེ་ཡང་ཁྱེད་ཚོ་ལ་དེ་ཟེར་ནས་ད་ཤེས་ཀྱི་ཡོད་ན་ད་དེ་ཁྱེད་ཚོ་ཡང་གྲོས་བསྡུར་དུ་བྱེད་དགོས་བསམ་ས་ཡ། ཨ་ནི་འདི་གི་དང་པོ་ཀོ་ནན་གྱི་ལ་ངས་ད་ང་རང་གི་ཅིག་ཡོད་རེད། ད་དེ་ཅིག་བྱེད་དགོས་ར། འདི་ཁོང་ཡ་བདག་ཉིད་ཆེན་པོ་འདི་ཁོང་ནམ་རྒྱུན་ནས་ག་ར་ང་ཚོའི་མཐོང་ས་ལ་ག་བ་ལ་ཡིན་ན་རེད། ད་ང་ཚོ་འདི་ལོ་རྒྱུས་སྐབས་སུ་ཡིན་ན་རེད། ག་བ་ལ་ཡིན་ན་པར་ནང་དུ་མཐོང་རྒྱུ་མཐོང་དུས་སྐབས་སུ་ཁོང་གིས་གོས་ལོག་འདི་དཔེ་མི་ཕལ་པ་ནང་བཞིན་གོན་གྱི་འདུག་ཡ། ཕལ་པ་ནང་བཞིན་ཨ་ནི་གོས་ལོག་འདི་རས་དཀར་པོ་འདི་གཅིག་པོ་དཀྲིས། ཨ་ནི་འདི་རུ་བཞིན་ཁོང་ག་བ་ཡིན་ན་ཕན་ཏི་གཅིག་པོ་གོན་ནས་ཕེབས་བསྡད་ཀྱི་འདུག་ཕན་ཏི་ད་ཁོང་གིས་དྷོ་ཏི་ལ་ད་རྒྱ་གར་སྐད་ནས་ཡིན་ན་དྷོ་ཏི་ལབ་ཀྱི་འདུག་ཡ། ཕན་ཏི་གོན་དགོས་པའི་ད་ག་ཅིག་གོན་གྱི་རེད་འགྲོ། འདི་རུ་དྲི་བ་ལས་ཟེར་བ་ཕན་ཏི་ཁྱོད་ལ་ཧ་གོ་ཡོད། འདི་གི་ད་སྤྱི་བཏང་གི་ལན་བརྟན་པོ་འགྲོ་ཞིག་ལབ་ན་ད་དེ་རང་རེད་ལབ་འགྲོ། ད་ང་རང་ལ་ཡག་པོ་ཞིག་མེད་ར། ཡིན་ན་ང་རང་གི་ལྟ་སྟངས་ཀྱི་དེབ་འདི་ཀློག་པ་ཡིན་ན་ང་རང་གི་ལྟ་སྟངས་དང་ང་རང་གི་བསམ་ཚུལ་ཅིག་ལྟ་བ་ང་རང་གི་སྣང་ཚུལ་གྱི་བཤད་པ་ཡིན་ན་ག་རེ་དྲན་གྱི་འདུག་ལབ་ན་ཁོང་གིས་ད་མི་ཚེ་འདི་ལ་ད་དཀྱུས་མ་ཡིན་པའི་ཅིག་བསྟན་དགོས་རེད། ད་ཁོ་རང་ཚོ་མི་དཀྱུས་མ་ཞིག་ཡིན་པའི་མི་ག་ཚད་ད་མི་ག་ཚད་ཡག་པོ་ཡོད་ན་ཡང་ད་ང་ཚོ་ཚང་མ་དཀྱུས་མ་ཡིན་ལབ་པ་རེད། ད་གཅིག་པ་ཡིན། འདྲ་མཉམ་ཡིན། འདི་གི་ད་གཙོ་བོ་ད་འདི་རང་གི་མིག་དཔེ་གཙོ་བོ་རུ་བསྟན་ཡ་ཐབས་ཤེས་ཀྱི་ངོས་ནས་དྷོ་ཏི་རང་འདི་གོན་ནས་འདི་རེད་དྲན་གྱི་འདུག་འདི་ད་སྤྱི་བཏང་གི་གྷན་དྷི་ཁོང་ལ་གོས་ལོག་མེད་པ་ཡང་མ་རེད། ཁོང་ལོན་ཌོན་འགྲོ་དུས་སྐབས་ལ་གོས་ལོག་མང་པོ་ཡོད་རེད། ཡིན་ནའི་དེ་རྗེས་ལ་ད་ལོ་མར་སླེབས་ནས་ད་ལོ་རྒྱ་གར་གྱི་སྲིད་དེ་དྷོ་ཏི་གོན་ཡ་རྒྱུ་མཚན་གཙོ་བོ་དེ་འདི་རང་ལ་ཐུག་བསྡད་ཡོད་རེད་དྲན་གྱི་འདུག་ད་སྤྱི་བཏང་གི་ང་ཚང་མ་དཀྱུས་མ་ཡིན། ཨ་ནི་ང་ཚོ་ལ་ད་མ་འོངས་པ་ལ་མིག་དཔེ་བཟང་པོ་ཅིག་སྟོན་ཆེད་དུ་ཨ་ནི་དྷོ་ཏི་དེ་གོན་བསྡད་རེད་དྲན་གྱི་འདུག་ད་ང་རང་གི་ལྟ་སྟངས་ལ་དེ་འདྲ་ཅིག་རེད་དྲན་གྱི་འདུག་ཡིན་ན་ལན་བརྟན་པོ་ཡིན་མིན་ངས་མི་ཤེས་ཨ། ང་ལ་ལྟ་སྟངས་དེབ་འདི་ལོ་ནས། ཨ་ནི་ཡ། ཨ་ནི་གཅིག་འདི་བཤད་དགོས་བསམ་ཟེར་བ་ག་རེ། ཁོང་གྷན་དྷི་འདི་ངག་དབང་བཀྲ་ཤིས་ལ་ར། ངག་དབང་བཀྲ་ཤིས་ལ་ཡིན་ད། འདི་ཁྱོད་ལ་འདི་སྔོན་མ་ཁོང་ད་ང་ཚོའི་དེབ་འདི་ཁོང་གི་རྣམ་ཐར་འདི་ཀློག་དུས་སྐབས་སུ་ཁོང་ལོ་13ལ་ཆང་ས་རྒྱག་རེད་ལབ་འདུག་ཡ། ཤེས་ཀྱི་འདུག་པ། འདི་ཨ་ནི་ཁོང་ཆང་ས་རྒྱག་དུས་སྐབས་སུ་ད་བུ་མོ་སྐྱེ་དམན་འདི་ཀ་སྟུར་བ་ལ་ཀ་སྟུར་བ་འདི་ལེན་རེད་ལབ་འདུག་མནའ་མ་ལ། ཨ་ནི་འདི་ད་ཁོང་འདི་མོ་མཉམ་དུ་འབྲེལ་བ་ཆགས་དགོས་པའི་ད་རྒྱུ་མཚན་ད་ཁོང་ད་མོ་མཉམ་དུ་ད་ཆང་ས་རྒྱག་དགོས་པའི་དམིགས་བསལ་དུ་རྒྱུ་མཚན་དམིགས་བསལ་དུ་ཡོད་ན་ད། འདི་ད་ག་ལ་རྒྱུ་མཚན་དམིགས་བསལ་དུ་ད་ང་བརྟན་པོ་ཧ་གོ་མེད་ར། དེབ་ལ་བརྟན་པོ་ད་ཨེ་འདྲའི་གསལ་པོ་བྲིས་མི་འདུག་ར། ད་ག་རང་གི་བསམ་ཚུལ་ག་འདྲ་ཡོད་ཟེར་ན། ད་ཨ་མ་ད་ལུགས་སྲོལ་འགྲོ་ཡོད་ར། ད་རྒྱ་གར་ད་ཕ་མ་གཉིས་ཕར་མཐུན་ན་ཕར་མཐུན་པོ་ཡག་པོ་ཡོད་ན། ཨ་ནི་ད་དུང་ག་རེ་བུ་དང་བུ་མོ་དེ་ད་དུང་ཆང་ས་རྒྱབ་ཆོག་ཡོད་ཀྱི་རིགས་ཅིག་ཡིན་ན། ཁོ་ཚོ་ཕར་ཚུར་འབྲེལ་བ་བྱས་ནས་ཨ་ནི་ཆང་ས་རྒྱག་འགྲིག་འདུག་བུ་དང་བུ་མོ་ལ། འོ་འདི་འདྲ་ཅིག་ཡིན་འདུག་ད་ང་འདི་གི་དྲི་བ་ལན་དམིགས་བསལ་གྱི་ཡོད་གསལ་པོ་ད་ང་ཤེས་མེད། ད་ཡིན་ན་ཡང་ངའི་བསམ་བློ་འདི་འདྲ་ཅིག་རེད་དྲན་གྱི་འདུག་ད། དེ་ཡང་ཡིན་སྲིད་ར། དེ་ཡང་ཡིན་སྲིད་ར། ཕལ་ཆེར་དེ་ཡང་ཡིན་པ་འདྲ་བོ་ཅིག་འདུག་དེ་དུས་ཡང་རིགས་དེ་ཚོ་ཡང་སྐྱོ་བོ་ར། ཡང་ཕར་ཚུར་རིགས་སྐྱོ་བོ་སྐྱོ་བོ་གཉིས་མང་ཆེ་བ་དེ་འདྲ་ཆང་ས་རྒྱག་ཅིག་འདུག་འདི་རུ་འདུག་རིགས་སྐྱོ་བོ་དང་རིགས་དམའ་བོ་དང་མཐོ་བོ་ནི་རྦད་ཁོ་རང་འདི་འདུག་འགལ་བ་ཞིག་དང་འགལ་བ་ཞིག་འདུག་འོ་འདི་བྱས་ན་ཨ་ནི་ཁོ་ཚོ་གཉིས་ཕར་ཚུར་ཆང་ས་རྒྱག་ཚུལ་རིགས་མཐུན་གྱི་འདུག་ཁོ་ཚོ་གཉིས་ཕར་ཚུར། དེ་བྱས་ན་ཕ་དང་མ་གཉིས་ཕར་ཚུར་ཡང་གྲོགས་པོ་ཆེན་པོ་འདྲ་ཡོད་ས་ར། ཨ་འདི་བྱས་ན་ཁོ་ཚོ་གཉིས་རེད་ཡིན་སྲིད་ཀྱི་རེད་ད། ཡིན་སྲིད་ཀྱི་རེད། དེ་རེད་དྲན་གྱི་འདུག་ད། ཡ། ད་ངས་གཞན་པ་ཅིག་ད་ཁོང་ད་བདག་ཉིད་ཆེན་པོ་གྷན་དྷི་ད་སྤྱིར་བཏང་གི་རྒྱ་གར་ནང་དུ་ག་རེ་ཁྲིམས་ཀྱི་ལས་ཀ་བྱེད། ད་སོ་སོ་རང་དབང་གི་ཆེད་དུ་ད་སྲིད་དང་མཉམ་དུ་མང་པོ་ཅིག་བྱེད་ར། ཡ་ལས་ཀ་བྱེད་ཡོད་ར། དེ་ཡི་འགོ་ཁྲིད་འགྲོ་བྱེད། དེའི་སྔོན་ལ་ནི་ག་རེ་འགྲོ་ལས་ཀ་བྱེད་འདོད་ན་དེ་ཀོ་ནན་གྱི་ལྷ་དགོས། དེའི་སྔོན་ལ། དེའི་སྔོན་ལ་ད་སྤྱིར་བཏང་གི་ད་ཁོ་རང་སྲིད་ལ་མ་འགྲོ་བའི་སྔོན་དུ་ལས་ཀ་ག་རེ་བྱེད་བསྡད་ལབ་ན། ད་སྤྱི་བཏང་གི་ད་ཁོ་རང་གི་ད་དང་པོ་ནས་ཁོ་རང་རྒྱ་གར་ལ་རང་བཙན་མེད་དུས་ཨ་ནི་ད་ཁོ་རང་གི་ད་རང་བཙན་ལེན་པའི་ཐབས་ཅིག་ད་དང་པོ་ཐབས་ཤེས་ཡག་ཤོས་ཅིག་ག་རེ་མཐོང་རེད་ལབ་ན་ཁོ་རང་གི་དབྱིན་སྐད་སྦྱང་ཡ་འདི་དབྱིན་ཇི་སྐད་སྦྱང་ཡ་འདི་ཡ། ཨ་ནི་འདི་ཡིན་དུས་དང་པོ་དབྱིན་ཇི་སྐད་ལོན་ཌོན་ལ་སྦྱངས། དེ་རྗེས་ལ་ད་རུང་དབྱིན་ཇི་སྐད་ནས་མར་སླེབས་ཟིན་རྗེས་ལ་ད་རུང་ཁོང་གི་གནས་ཚུལ་དེ་ག་རེ་བྱུང་རེད་ལབ་ན་ད་དབྱིན་ཇི་སྐད་ཤེས་ན་ཡང་ད་རུང་ག་ལབ་རེད། ད་དཔེར་ན་ལོ་ཁྲིམས་ཁང་ནང་ལ་ད་ཁོ་རང་གི་ད་དཔེར་ན་ཁྲིམས་ཁང་ལ་ད་དཔེར་ན་བཤད་དགོས་དུས་ཚོད་ཅིག་སླེབས་དུས་ཡང་ཁོ་བཤད་མ་ཐུབ་ཡ་འགྲོ་དང་དེ་འདྲ་འདི་འདྲ་བའི་གནས་ཚུལ་མང་པོ་བྱུང་ར། ཨ་ནི་འདི་རུ་གནས་ཚུལ་མང་པོ་བྱུང་དུས་ཨ་ནི་ད་ཁོ་རང་གི་ད་ལོ་འདི་སྐོར་ལ་སློབ་སྦྱོང་མང་པོ་བྱེད་དགོས་འདུག་དྲན་ནས་དེ་རྗེས་ལ་སའུ་ཐ་ཨ་ཧྥི་རི་ཀ་འགྲོ། དེ་འདྲས་བྱས་ནས་ད་ཁོ་རང་གི་ད་སྲིད་མ་བྱུང་སྔོན་ལ་ད་དེ་འདྲས་བྱས་ནས་ད་ཁོ་རང་སྦྱངས་བསྡད་ཡོད་རེད། ད་དེ་རང་འདི་རང་རེད་དྲན་འདུག་ཁོ་རང་གཙོ་བོ་ད། ཁྲིམས་ད་མདོར་ན་ཁོང་ཁྲིམས་གཅོད་པ་གྱི་སྐོར་དང་ཨ་ནི་ཁྲིམས་ཀྱི་དེ་ཚོ་སྐོར་ལ་སྦྱངས་བསྡད་ཡོད་ས་རེད། ཡང་འདི་རང་རེད་དྲན། དེབ་ལ་ད་དེ་འདྲ་རང་བྲིས་བཞག་འདུག་ད་ཡིན་ན་ཡང་ཧིས་ཊོ་རི་དང་བྷའི་ཡོ་གྷ་ར་ཕི་ལ་ཡང་དེ་འདྲ་རང་ལབ་ཀྱི་འདུག་མང་ཆེ་བ་ཁ་སང་བྷའི་ཡོ་གྷ་ར་ཕི་ལབ་ན་རྒྱལ་རབས་དེ་ཚོ་ལ་ཡང་དེ་འདྲ་རང་ལབ་ཀྱི་འདུག་ཁ་སང་ངོ་མ་ང་ཚོ་དེབ་དེ་ཡུ་ཊུབ་ལ་ལྟ་བ་ག་ལེ་རེད། ཡུ་ཊུབ་ལ་ལྟ་ན་ཡང་དེ་འདྲ་རང་ལབ་ཀྱི་འདུག་ཨ་ནི་དེ་རང་རེད་དྲན་གྱི་འདུག་ད་ང་རང་། ཨ་ལེ་ལེ་ལེ། ཨ་ནི་ད་འདི་རང་ཡིན་ན་ད་ཁོང་བདག་ཉིད་ཆེན་པོ་གྷན་དྷི་འདི་ད་སྤྱིར་བཏང་གི་མི་ད་དཀའ་ལས་མང་པོ་རྒྱག་མཁན་ཅིག་ར། ད་ཁོང་གིས་ད་འདི་ན་ལོ་ང་ཚོའི་རྣམ་ཐར་འདི་ཀློག་དུས་སུ་ཧ་གོ་ཡི་འདུག་ར། ཨ་ནི་ད་དམིགས་བསལ་གྱི་ད་གཙོ་བོ་དེ་ཁོང་གིས་ད་མི་ཚེ་ནང་ལོ་ཡོ། ག་རེ་ག་རེ་འདྲ་ཅིག་བྱས་ཡོད་ན་ངོ་རེ་བྱ་དགོས་ཡོད། ད་དམིགས་བསལ་ད་ཟུར་ལ་སྟོན་བཞག་མཁན་ག་རེ་ག་རེ་འདྲ་ཡོད་ས་ཡིན་ས། ཅིག་བཤད་ན། དམིགས་བསལ་ད་འདི་འདི་ད་ད་ཡང་ཆེ་བ་ར། ད་གཙོ་བོ་ད་གྷན་དྷི་ཇི་ཁོང་གིས་ད་ཁོ་རང་རྒྱ་གར་ལུང་པ་ཁོ་རང་གི་ཆེད་དུ་ད་རང་བཙན་ཐོབ་པའི་ཁོའི་དམིགས་བསལ་ད་གཙོ་བོ་དེ་འདི་ར། ད་ཁོ་རང་གི་དམིགས་ཡུལ་གཙོ་བོ་འདི་ར། འདི་དང་ཞབས་ཏུ་ཞུ་ལ་ད་ཡ་ག་རེ་ཅིག་ད་ལས་ཀ་ཡག་པོ་ག་རེ་བྱེད་བསམ་ན་ད་ཁོང་གིས་ད་འདི་འཚེ་མེད་ཀྱི་ཡོ། འཚེ་མེད་དང་ཞི་བའི་ངོ་རྒོལ་བྱེད་དོ། ཡང་ལས་ཀ་ཅིག་རེད་དྲན་གྱི་འདུག་ཡ། དེ་ཡང་ཁོང་ལ་ད་རང་བཙན་ཐོབ་པའི་ལ་ངོ་རྒོལ་བྱེད་ཁོང་ནང་བཞིན་མི་མང་པོ་ཡོད་ར་གཞན་པ་ཡང་། དྲག་པོའི་སྒོ་ནས་ར། དྲག་པོ་མང་པོ་ཡོད་ར། ཁོ་ཚོ་ཡང་དྲག་པོ་ཅིག་ཨ་ནི་ཁོ་ཡིས་ད་ཁོ་ཚོ་ལ་ཡང་དེ་དྲག་པོའི་སྒོ་ནས་གཅིག་པོ་ང་ཚོ་ལ་རང་བཙན་ཐོབ་ཐུབ་ཀྱི་མ་རེད། ང་ཚོ་ཡིས་ག་རེ་གལ་སྲིད་འཚེ་མེད་དང་ཞི་བའི་སྒོ་ནས་ཡང་འདི་བྱས་ན་ང་ཚོ་ལ་ཡང་ད་དུང་རང་བཙན་ཐོབ་པའི་གི་དེ་ཡོད་རེད་ནས་ནི་དཔེ་ཅིག་བསྟན་གྱི་འདུག་ཚོར་གྱི་འདུག་དེ་མ་ཟད་ད་དུང་ད་ག་ལ་བར་ད་གཞན་པ་གཞན་པ་ནི་དམིགས་བསལ་མི་འདུག་ཡ། བསམ་བསམ་བློ་ཅིག་ཨ་ལི་ལེ་ད་གོ་ད། དེ་ཡང་དེང་སང་དེ་འདྲའི་འདུག་རྒྱ་གར་དེ་ཚོ་ལ་ཁོ་རང་གི་ལས་ཅིག་འདུག་རྒྱ་གར་དེ་ཁོ་རང་ལ་ཚིག་གྲུབ་ཅིག་ཡོད་ར། དེ་དཔེར་ན་ས་ཏེ་ཀི་ཇིད་འགྲོ་ལབ་ཀྱི་འདུག་ཁོ་རང་ཚོ་གི་ཡང་འཚེ་མེད་ཞི་བའི་ལམ་དེ་ཡང་བདེན་པ་ཡིན་པ་འགྲོ་ཅིག་བདེན་པ་ཡིན་པ་ཁོང་གྷན་དྷི་ཁོང་གི་ཁས་ལེན་ནས་རེད། དེ་འདྲའི་རང་ཁས་ལེན་རེད་དྲན་འདུག་དེ་མ་ཡིན་པ་ཁོང་ཨ་ཧྥེ་རི་ཀ་ལ་ཡང་འཚེ་མེད་ཞི་བའི་གཙོ་བོ་དང་པོ་ད་ཁྲིམས་ཀྱི་ད་སློབ་སྦྱོང་བྱས་པ་མ་ཟད་ཁོ་རང་གི་ད་འཚེ་མེད་ཞི་བའི་ཡང་སློབ་སྦྱོང་ཕར་ནས་ལེན་ཡོད་རེད་ལབ་ཀྱི་འདུག་གང་ཡིན་ལབ་ན་དེ་འདྲ་རང་རེད་དྲན་འདུག་ཡིན་ན་འོད་ཟེར། དེ་འདྲ་ཡིན་ས་རེད། ད་ཁོང་སྤྱིར་བཏང་མི་བདེན་པའི་ལམ་ལ་འགྲོ་མཁན་ཞིག་མི་ཞིག་ར་ཡ། ཨ་ནི་ཁོང་གིས་ད་འདི་ག་རང་རེད་བསམ། ཡ་ཡ་ཐུགས་རྗེ་ཆེ། ང་དྲི་བ་འདི་ག་ས་རང་ད་ང་རང་གི་དོགས་པ་ད་འདི་ག་ས་རེད། ཨ་ནི་ངག་དབང་བཀྲ་ཤིས་ལ་ཁ་ཤས་ཡོད། དོགས་པ་འདྲ་ཅིག་ཁ་ཤས་ཡོད་ན། ང་དོགས་པ་ཡོད། ཁ་ཤས་ཁ་ཤས་ཡོད་ད། ངས་དྲི་བ་ར་འདི་ཁྱེད་ཚོ་ཡང་། ད་དང་པོ་དེ་ཀུ་ནེ་ག་ལ་ཡ་ཀུ་ནེ་ག་ལི་དོགས་པ་དེ་ཐུབ་ཀྱི་ལྟ་བ་ར་ཀུ་ནེ་ག་ལ་རྒྱ་ལ། ད་བདག་ཉིད་ཆེན་པོ་ཡོ། བདག་ཉིད་ཆེན་པོ་གྷན་དྷི་ད་བདག་ཉིད་ཆེན་པོ་གྷན་དྷི་ད་ཁྱོད་ད་ངས་ལབ་པ་ནང་བཞིན་ད་ཁོང་རྒྱ་གར་ནས་ཕྱིའི་རྒྱལ་ཁབ་ལ་ད་དབྱིན་ཇི་ཡུལ་ལུང་པ་ལ་སློབ་སྦྱོང་བྱེད་གར་འགྲོ་ར། ཁྲིམས་རྩོད་ཀྱི་སློབ་སྦྱོང་། དེ་དུས་ཨ་ནི་ཁོང་ད་དང་པོ་ད་ཁོས་དབྱིན་ཇི་ཡི་དེ་རྒྱལ་ས་ལོན་ཌོན་ལ་ཁྲིམས་རྩོད་ཀྱི་སློབ་སྦྱོང་བྱས་ཚར་ད། ད་དུང་ཁོ་རྒྱ་གར་ལ་ཨ་ནི་ཡང་བསྐྱར་ལྷོ་ཨ་ཧྥེ་རི་ཀ་ལ་ཡང་བསྐྱར་སོང་བ་ར་གིན་བདག་ཉིད་ཆེན་པོ་གྷན་དྷི་ཇི། དེ་དུས་ཨ་ནི་ཁོང་ལ་དེ་མེ་འཁོར་ནས་ཡོ། དབྱིན་ཡུལ་གྱི་ཉེན་རྟོག་པ་དེ་ཚོ་ཡིས་མར་ཕུད་དགོས་དོན་དེ་ཕུད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཁྱོད་ཤེས་ཀྱི་ཡོད་པས། ཨ་ལེ། ད་དེ་དུས་ག་རེ་ང་རང་དེབ་ནང་ལ་མ་ཡིན་པ་དང་ང་རང་གི་མཉམ་དུ་བསམ་ཚུལ་དང་གཉིས་ཀ་མཐུན་ནས་བཤད་པ་ཡིན་ན། དེ་དུས་ག་རེ་ཡིན་ཟེར་ན། དུས་དཔེ་ད་དེ་དུས་དུས་རྙིང་པ་ཡིན་པའི་ཆ་ནས་བསམ་བློ་འཁྱེར་སྟངས་དེ་རྙིང་པ་དེ་ཞིག་ད་རྙིང་པ་ལབ་ན་འགྲིག་གི་མི་འདུག་དེ་དང་གི་ད་རིགས་འགྲོ་ལབ་ར། ད་འགྲོ་སྟངས་འགྲོ་རྒྱུ་དང་དེ་འདྲས་འགྲོ་ལབ་ར། དེ་འདྲས་ཅིག་ཡིན་པའི་ཆ་ནས་འདི་དེ་ཡང་རིགས་ལ་དབྱེ་བ་ཞུ་ཡོད་རེད། ད་ཡང་རིགས་ལ་དབྱེ་བ་ཞུ་ཡོད་ས་རེད། དེ་མ་ཡིན་པ་རིགས་དང་མདོག་ལ། མདོག་ལ་དབྱེ་བ་ཞུ་ཡོད་ས་རེད། དེ་དུས་གྷན་དྷི་ཁོང་ཡང་ཨིན་ཇི་འདི་ཚོ་སྤྱི་བཏང་གི་ལྟ་བ་མདོག་དཀར་པོ་ཞུ་ཡོད་དོ། ཡང་གྷན་དྷི་ཁོང་ཡང་དེ་ཞིག་མདོག་ནག་པོ་ཏིས་ཏིས་འགྲོ་ཡོད་ས་ར། དེ་ཡིན་དུས་ཨ་ནི་དེ་འདུག་རིགས་ཀྱི་དབྱེ་བ་ཡི་ངོས་ནས་ཨ་ནི་ཞུ་རེད་དྲན་གྱི་འདུག་ག་རེ་ཟེར་ན། དེ་དུས་ཞུ་བའི་རྒྱུ་མཚན་གཙོ་བོ་འགྲོ་ཅི་ཡང་ཡོད་མ་རེད། གང་ཡིན་ཟེར་ན། གྷན་དྷི་ཁོང་ལ་དགོས་ཡོད་པའི་ད་ཆ་རྐྱེན་ཊེན་མེ་འཁོར་ནང་དུ་འགྲོ་དགོས་དུས་ད་ཅིག་དགོས་ཡ་ར། དཔེར་ན་བསྟེན་དགོས་ཡ་ཆ་རྐྱེན་ཚང་མ་ཚང་བསྡད་ཡོད་རེད། ད་ལོང་དེ་འདྲའི་ཕུད་དགོས་ཡ་རྒྱུ་མཚན་འགྲོ་ལྟ་བ་ཡིན་ན་རིགས་དེ་གི་དབྱེ་བ་རང་རེད་དྲན་གྱི་འདུག་འདི་མ་ཡིན་པ་སྤྱི་བཏང་གི་ག་རེ་བྱས་ནས་ཕུད་དགོས་རེད། ད་དོན་མེད་དོན་མེད་ཕུད་རྒྱུ་འགྲོ་ཆ་རེད་ད། རེད་རེད་རེད། ཀྱེ་ཏག་ཏག་འགྲོ་ལ་སི་ད་ངས་བསམ་པ་ལ་འདི་རང་ཡོད་ད་ཡང་བསམ་ཚུལ་གཅིག་པ་འགྲོ་ཐུབ་ཀྱི་འདུག་ད་ཚོ། དོགས་པ་བཟོ་མ་རེད་འདུག་དོགས་པ་མང་ནི། འོད་ཟེར་ཁྱོད་ལ་ཡ་འོད་ཟེར། དོགས་པ་གཉིས་འདུག་ད་ཡ་འོད་ཟེར། ད་བདག་ཉིད་ཆེན་མོ་གྷན་དྷི་ད་འཚེ་མེད་ངོ་རྒོལ་བྱེད་མཁན་དང་། འཚེ་མེད་ཨ་ནི་འཚེ་མེད་ངོ་རྒོལ་བྱེད་འདུག་ཡོད་རེད། ད་ཐ་མ་མཐར་ཐུག་བར་དུ་འགྲོ་ར་རང་བཙན་མ་རག་བར་དུ། རེད་རེད་རེད། ཁོང་གིས་ད་འཚེ་བ་དང་དྲག་པོའི་སྒོ་ནས་ཁ་ཅིག་ནས་ད་མ་བྱེད་དགོས་བསམ་བློ་ག་འདྲ་ཁ་ཅིག་མ་འཁོར་རེད། གལ་སྲིད་ཁོང་གིས་ད་འཚེ་བ་དང་དྲག་པོའི་སྒོ་ནས་ངོ་རྒོལ་བྱས་ན་ཁོ་ཚོ་ལ་རང་བཙན་ཐོབ་ཀྱི་མ་རེད། ཨ་ལེ་ང་ནེཊ་ཏིས་ག་སོང་། ཡ། ངས་གོ་སོང་གོ་སོང་། དྲི་བ་འདི་གོ་སོང་། ག་རེ་ལབ་ན་ཁོང་ད་འཚེ་མེད་ཞི་ད་འཚེ་བ་མེད་པའི་སྒོ་ནས་ངོ་རྒོལ་ག་རེ་ཞིག་རྒྱག་རེད་ལབ་ཡས་དེ་དྲི་བ་ར་གི། ངོ་རྒོལ་ད་དེ་གཅིག་པོ་ཡོད་དགོས་རེད་ད། ད་ཁོང་གིས། རེད་རེད། འདི་རང་རང་རེད་ད་ངའི་དྲི་བ། འདི་ངས་ག་རེ་བསམ་གྱི་འདུག་ལབ་ན་ཁོང་སྤྱིར་བཏང་གི་མི་གཞན་པ་ལ་གནོད་ཀྱི་མ་ཡིན་གནོད་སེམས་དེ་མེད་པ་མེད་མཁན་ཅིག་རེད་དོ། གཞན་པ་ལ་ཅིག་ཡག་པོ་ཡོད་ད་ནང་སེམས་པ་རང་དེ་མི་བཟང་པོ་དང་ལྡན་པའི་ལམ་འགྲོ་མཁན་ཅིག་ཆགས་སོང་རྗེས་ལ་ཁོང་དེ་ད་ཨ་ནི་ལས་ཀ་ད་དཔེར་ན་མི་དྲག་པོའི་སྒོ་ནས་ཅིག་ད་མི་བསད་འགྲོ་ཐུབ་བསད་ཐུབ་བྱེད་པ་བྱས་ན་ཡང་མི་ལ་གནོད་པ་ཅིག་ཆགས་འགྲོ་ཡི་འདུག་ཡ། དེ་བཞིན་ཁོང་གིས་དེ་མ་ཡིན་པ་ད་ཁྲག་གི་མི་ཁྲག་མ་བབས་བཏང་ཡ་གི་དེ་མ་ཡིན་པ་ཡ། ཁྲག་གི་མི་སྲོག་གཅོད་ཡ་དེ་འདྲ་མ་ཡིན་པ། སོ་སོའི་ད་ཞི་བདེའི་སྒོ་ནས་ཡང་ཅིག་ང་ཚོ་ལེན་ཐུབ་ཀྱི་རང་དབང་དེ་ལེན་ཐུབ་ཀྱི་རེད་བསམ་ནས་ད་ཁོང་གི་འཚེ་མེད་ཞི་བདེ་ཡང་ཡག་ཤོས་འགྲོ་མཐོང་བདེན་པ་འགྲོ་མཐོང་འདི་བཞིན་ཁོང་གིས་ད་འདི་ཁོང་གིས་འདི་བཞིན་ཨ་ནི་འདི་གི་རྒྱབ་རྩ་ལ་རྒྱབ་རྩ་འདི་ཡག་པོ་ཞིག་ད་ཨ་ནི་ཁོང་གིས་འདི་འདུག་བཞིན་ཁོང་གིས་འཚེ་མེད་ཞི་བདེའི་སྒོ་ནས་ངོ་རྒོལ་རྒྱག་རེད་བསམ་ནས། ཡ། ཨ་ནི་ད་དུང་དོགས་པ་གཅིག་འདུག་ད་སྔོན་མ་ད་རྒྱ་གར་ད་ཨིན་ཇི་ད་ཨིན་ཇི་བྷི་རི་ཊིཤ་ལབ་པ་ད་ཁོ་ཚོའི་འོག་ལ་བསྡད་འདུག་བ་ད། དེ་དུས་ཨ་ནི་རྒྱ་གར་ལ་ད་ག་རེ་ཨིན་ཇི་འདི་ཚོ་གི་ད་ཅ་ལག་དང་ཅ་ལག་ལབ་ན་འདྲ་ད་གོས་ལོག་དང་ཅ་ལག་ཚང་མ་ཡོད་མེ་སྲེག་བཏང་དགོས་པའི་ད་གནས་ཚུལ་ཅིག་བྱུང་རེད་ད། དེ་ག་འདྲས་ཁྱོད་བསམ་ཚུལ་ག་འདྲས་ཞིག་འདི་ག་རེ་བྱས་ནས་ཆགས་རེད་དྲན་གྱི་འདུག་ཞུས། ཨ་ལེ་ལེ་ལེ། དེ་སྔོན་མ་བྱུང་རེད་འགྲོ་གལ་ཆེ། དེ་ག་རེ་བྱས་ནས་བསམ་གྱི་འདུག་ལབ་ན་ངས་སྤྱིར་བཏང་གི་ཕྱི་རྒྱལ་མི་དེ་ཚོ་ཡིས་ད་རྒྱ་གར་གྱི་རང་དབང་ལེན་ཆེད་ཁོང་ཚོར་དཔེ་དང་པོ་ནས་འདི་བྱེད་ཀྱི་ཡོད་ར་ཡ། དཔེ་དམའ་འབེབས་བྱེད་གནོད་པ་འགྲོ་བྱེད་ད་ག་རེ་ཡིན་ན་སོ་སོ་རྐང་པ་འོག་ལ་བཞག་འདུག་ཁོང་ཚོ་ཁོ་རང་ཚོ་ས་ཆ་འཕྲོག་ད་རྒྱ་གར་མི་དེ་ཚོ་ཡིན་ན་སོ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 ་ཡི་ས་ཆ་འཕྲོག་སོ་སོ་ཁོང་ཚོ་ད་དུང་འོག་ལ་བསྡད་ཕྱིན་ད་ནང་དོན་དང་པོ་ནས་ཉོབ་ད་དང་པོ་ནས་ཉོབ་བསྡད་ཡོད་པ་ར། འདི་སྒང་ལ་ད་དུང་ཁོང་ཚོ་ཅིག་ང་ཚོ་ལ་འདི་རུ་སྡུག་ཅག་བྱེད་ཁོང་ཚོ་སྡུག་ཅག་བྱེད་ང་ཚོ་ལ་རྐང་པ་ཡིན་ནའི་ད་དུང་ཁོང་ཚོ་ཅིག་གོས་ལོག་འགྲོ་གོན་བསྡད་སོང་ང་ཚོ་དཔེ་ཐབས་སྐྱོ་འགྲོ་འདུག་འགྲོ་བསམ་རེ་ཡོད་འདི་སྒང་ལ། འདི་སྒང་ལ་ཁོ་རང་ཚོ་གྷན་དྷི་ད་ཁོ་རང་ཚོ་ནང་ལ་ཡོད་མཁན་མི་དེ་ཚོ་གྷན་དྷི་རང་དབང་རག་ཆེད་དུ་དཀའ་ལས་འགྲོ་རྒྱག་བསྡད་ཀྱི་ཡོད་ར་ཡ། གྷན་དྷི་ཆེན་པོ་དང་བདག་ཉིད་ཆེན་པོ་གྷན་དྷི་ཁོང་ཚོ་དེ་ག་ནང་བཞིན་ཁོང་ཚོ་ཅིག་འདི་བྱེད་སྟངས་དེ་ཚོ་ལྟ་ནས་ཁོང་ཚོ་ཡག་པོ་འགྲོ་མ་སོང་རེད་ཡོད། དེ་བཞིན་ཨ་ནི་ཁོང་ཚོའི་ཕྱི་རྒྱལ་མི་དེ་ཚོ་ཁོང་ཚོ་གི་ཅ་ལག་དང་གོས་ལོག་དང་དེ་ཚོ་ཚང་མ་མེ་བཏང་ཤག་འགྲོ་ལབ་ཡི་འདུག་འདི་ཡིན་ས་རེད་ངས་དུས་སུ་ལྟ་ར་ངས་བསམ། ཨ་ལེ། འདི་འགྲོ་ཅི་འགྲོ་ཅི། ང་ཡ་ད་ལྟ་འདི་ང་ཚོ་ཡ་ཕར་ཚུར་ཡ་དོགས་པ་འདི་ཕར་ཚུར་དྲི་རེ་རྩི་ལྡན་པ་དེ་ཚོར་ང་དོགས་པ་ཅིག་སླེབས་སོང་། དོགས་པ་ཡོད་ས་སོང་། ད་ད་ལྟ་ངས་དྲི་བ་ཞིག་དྲིས་ཟེར་གྱི་ལ། ཨིན་ཇི་འདི་ཚོ་ཡི་རྒྱ་གར་ལ་ དབྱིན་ཇི་ཡི་ད་འདི་བྱེད་ར། དེ་བཞིན་རྒྱ་གར་ལ་དབྱིན་ཇི་ཡི་ཅ་ལག་ཚང་མ་རྩ་མེད་བཏང་ར། ད་མི་འདྲ་བཏང་ར། འོ་ལོ་ད་ད་དུ་ད་ཡང་རྒྱ་གར་ལ་དབྱིན་ཇི་ཡི་ཅ་ལག་མང་དུ་འགྲོ་གི་མ་རེད་ད། རྒྱ་གར་ཡིན་རང་འགྲོ་མ་ར། དེ་ད་དབྱིན་ཇི་ཅ་ལག་མང་དུ་འགྲོ་གི་མ་ར། དེ་རྗེས་ལ་ཨ་ནི་རྒྱ་གར་ཚང་མ་ཡི་ད་དཔོན་པོ་དང་བདག་ཉིད་ཆེན་པོ་ཚང་མ་ཡི་ད་རྒྱ་གར་དབྱིན་ཇི་གི་ཅ་ལག་པུ་ར་མི་འདྲ་བཏང་རེད་ད། གོས་ལོག་དང་གོས་ཆེན་པུ་ར། ཨ་ནི་དེ་ཁོང་ཚོ་གོས་ལོག་གོན་ཡ་མེད་ད། གོས་ལོག་ཡོང་མ་རེད་གོན་ཡ་ཆེད་དུ། ཨ་ནི་དེ་ལ་ཁོང་ཚོ་གོས་ལོག་ཅིག་བཟོ་ཡ་ཞིག་ག་རེ་བྱེད་རེད་ད་ག་འདི་དོགས་པ་ཞིག་སླེབས་སོང་ཡ། གོས་ལོག་བཟོ་ཡ་ཆེད་དུ་ག་རེ་བྱེད་རེད། གོས་ལོག་ཡ་གོས་ལོག་ད་དབྱིན་ཇི་གི་ཅ་ལག་པུ་ར་མི་འདྲ་བཏང་རེད་ད། དེ་ངས་འདི་དེབ་ལ་འདི་ད་ངས་གཙང་མ་ཐོབ་ཟེར་དེབ་ལ་མི་འདྲ་བཏང་ར། ཨ་ནི་ད་ཁོ་གོན་ཡ་ཅིག་དགོས་ར། ད་གོས་ལོག་ཅིག་དགོས་ར། ཨ་ནི་གོས་ལོག་དེ་ཁོ་ལ་བྲིས་འདུག་ངས། ང་ལ་འདི་ག་ཅིག་ལན་ད་སྤྱིར་བཏང་གི་ཡག་པོ་འགྲོ་མེད་ད། ཡིན་ན་ང་ལ་ལན་ཅིག་ཡོད་ཡ། ད་ད་ཡ། ད་འདི་ཁོང་གི་མཉམ་དུ་ཡ་ཤིང་གཅིག་མཐོང་གི་འདུག་ཨ། པར་ལ་མཐོང་གི་མི་འདུག་ག་རེ། གོས་ལོག་བཟོ་ཤིང་འདི་མཐོང་གི་མི་འདུག་པར་ལ། ད་མེད་ག་འདི་ག་ཅིག་དེ། མཐོང་གི་འདུག་ཕ་འདི་གི་ཡང་ངོ་ནས་གོས་ལོག་བཟོ་བས་ཟེར། ངས་ག་རེ་བསམ་ཡིན་ད་གོ། Thank you. འོད་ཟེར་གྱི་དོགས་པ་ཞིག་དྲིས་ཡིན་པ་ག་རེ། མི་ཁྱུ་འདི་ག་རེ། ཨ་ལེ་ལེ། ཁོང་གིས་འདི་ ཁོང་འདི་འདི་ལ་ཡིན་པ། མདོ་སྡེ་དེ་ངའི་བསམ་པ་ལ་ག་རེ་འདུག་ན། ད་གོས་ལོག་བཏང་ར་ད། ད་ཁོང་ཚོ་ཡང་གོས་ལོག་ཅིག་དེ་དུས་ཡང་གོས་ལོག་ཡང་མི་ཤིན་ཁོང་ཚོ་ལ་ཡང་འཕྲུལ་ཆས་དེ་འདྲ་ཡག་པོ་ཡོད་མ་རེད། ཡོད་མ་རེད་ཨ། དམིགས་བསལ་ཡོད་མ་རེད་ཨ། དམིགས་བསལ་ཡོད་མ་རེད། ཨ་ནི་ཁོང་ཚོ་ཡི་ཐབས་ཆག་ཅིག་ད། གོས་ལོག་རེ་བཙེམ། ཨ་ནི་མདོ་སྡེ་ར་གོས་ལོག་མདོ་སྡེ་ར་ཨ་ལེ་ལེ། དེ་འདྲ་ཡིན་ས་རེད་ངས། ད་མདོར་ན་ཁྱེད་གྷན་དྷི་སྤྲང་པོ་རེད་ལབ་པ་ར་ད། གྷན་དྷི་སྤྲང་པོ་མ་རེད། སྤྲང་པོ་ལབ་ན་ མི་མི་རིགས་སུ་ལབ་པ་ད། རྒྱ་གར་ཁོང་ཚོ་གོས་ལོག་མེད་ད་ཡིན། དེ་ཚོ་ཡང་ཅ་ལག་ལ་ལྟ་ན་ཁོང་ཚོ་དེ་ཚོ་ཡང་ནི་ངས་དེབ་ལ་དེ་ལྟ་ཡིན་པ། ཁོ་ཚོ་ལ་ཡོད། དབྱིན་ཇི་གི་ད་དེ་ཚོ་ཚ་དེ་ཚོ་དབྱིན་ཇི་གི་བཙོང་གི་ཡོད་ས་ར། རྒྱ་གར་དང་མི་དེ་ཚོ་ཚ་ཡང་ཁོ་ཚོ་དབྱིན་ཇི་གི་ཅ་ལག་ནི་ཚོ་གཡུག་ར། ཚ་ཡང་ཟ་ཡ་སྤང་ར། ཁོ་ཚོ་ད་རྗེས་ལ་མི་བདག་ཉིད་ཆེན་མོ་གྷན་དྷི་དང་བཅས་པ་ཚང་མ་རྒྱ་མཚོ་ལ་ཡོད། ཚ་ལེན་ག་འགྲོ་རྒྱུ་རེད། ཨ་ནི་རྣམ་པ་རུ་ཏིང་འདི་ད་དེབ་ནང་ལ་ཏིས། ང་རང་བསམ་ཚུལ་ལ་ག་འདྲ་ཞིག་ཡིན་ན་ད། མེ་དྲ་བཏང་ཙམ་གྱིས་ན་ལོ་གཅིག་མེ་དྲ་བཏང་ཡིན་ན་ད། རྒྱ་གར་ལ་ཉིན་ལྟར་མེ་དྲ་བཏང་འདི་མ་ར་གོས་ལོག་ཡ། ད་ང་རང་ལྟ་སྟངས་ལ་ཡིན་ད། ཉིན་ལྟར་མེ་དྲ་བཏང་འདི་མ་ར་ཡ། མ་ར་ད། ངས་དབྱིན་ཇི་གི་ལ་ཡིན་ད། དབྱིན་ཇི་གི་ཅ་ལག་རྒྱ་གར་ཁོ་རང་གི་ཅ་ལག་མ་རེད། དོ་དེ་ད་རྒྱ་གར་རེད། ཕྱི་རྒྱལ་མི་དེ་ཚོ་ཡིན་ད།